ཨོཾ་སྭ་སྟི་བདེ་ལེགས་སུ་གྱུར་ཅིག། སྲིད་པ་ས་ལ་ཆགས་ཚུལ། འཁོར་བ་འདམ་ལ་ཟུག་ཚུལ། སངས་རྒྱས་བོད་ལ་གཤེགས་ཚུལ། འཇིག་རྟེན་མི་ཡུལ་གཤེགས་ཚུལ། རྒྱལ་རབས་གོང་མས་མཛད་ཚུལ་ལ་སོགས་པ་དེ་ཡར་བཤད་རྩ་ཡི་གྲོགས་མོ། མར་འབབ་ཆུ་ལས་སྣ་རིང་ཚེ། བཤད་བསྡད་ན་བཤད་རྒྱུ་ལུས་ཡོད་དེ། འགྲོ་བ་བསྡུས་པ་ཙམ་གྱིས་མ་བཤད་ན་ཕོ་མཁས་པ་ཡིན་ཀྱང་ཧ་མི་གོ། གང་སོང་གོམ་པ་མ་སྤོས་ན་སྒོ་ཧན་ཡིན་ཀྱང་ལག་མི་ཤེས་ཟེར་བའི་དཔེ་རེད་འདུག་ད་དེ་སོགས་ལྷ་གཉན་རྣམ་པའི་གསན་འཇོག་ལ། དེ་རིང་ལྷ་གཉན་དཀར་པོ་ལ། གནམ་ལ་གཟའ་སྐར་དང་ཚེས་གྲངས་བཟང་། ས་ལ་འབྱུང་བ་ལྔ་ཡི་དུས་ཚོད་བཟང་། བར་ལ་ལྷ་གཉན་དང་གཉན་གཉིས་བཟང་། བཟང་སོགས་ཀྱི་རྟེན་འབྲེལ་འགྲིག་པའི་སྐབས་སུ། དབུས་རི་རྒྱལ་ལྷུན་པོ་འདུས་འདུས། ཡང་འདུས་དཔག་བསམ་ཤིང་གི་རྩེ་མོ། མེ་ཏོག་པད་མ་ཁ་བྱེ་བ་ལྟ་བུའི་དགའ་ས་ལ། འཛམ་གླིང་ལྟེ་བ་ལྷ་ཡི་གཞལ་ཡས་ཁང་། གཡའ་རི་འཇའ་ཚོན་སྣ་ལྔ་ཤ་འོད་འདྲ་ལས་གུར་ནང་། གནམ་འཁོར་ལོ་རྩིབས་བརྒྱད་གདུགས་ལྟར་ཕུབ་པའི་མ་འོག་ས་གཞི་གསེར་གྱི་ཁྲི་ལྟར་བརྩིགས་པའི་ཡང་སྟེང་། བར་བཀྲ་ཤིས་རྟགས་བརྒྱད་ཀྱི་རླུང་རྟ་འཚུབ་པའི་ར་བ་ནས་བཤད་ན། ཕྱི་རྟེན་གསེར་ལྡན་ཁྲ་མོ་ལ། ལྷ་བླ་མའི་ཆོས་འཁོར་བསྐོར་ས། ཆོས་སངས་རྒྱས་ཀྱི་བསྟན་པ་དར་ས། ཕྱི་རྐྱེན་དངུལ་ལྡན་ཁྲ་མོ་ལ། ཕ་ཁོ་བོ་གདུང་རྒྱུད་གཏོད་ས། དཔའ་གྲི་མཚོན་དགྲ་ལ་རྔམ་ས། གདོང་དགྲ་བོ་གཡས་རུ་གནས་ས། བུ་ཚ་བོ་བསྟན་པ་དར་ས། ཕྱི་སྨན་དུང་ལྡན་དཀར་མོ་ལ། མ་ཨ་སོ་གནས་ར་ཚོགས་ས། ཀ་རོ་མའི་མཚོ་མོ་འཁྱིལ་ས། ཤུག་པའི་རུ་གཉིས་འདི་གཏེར་ཁ་སྤོ་ས་ཀྱི་ཡིན་ལགས་ཞུ། ད་སྔ་ཉིན་ནང་གི་གཉན་མ་བཞག་སྟེ་ད་ཉིན་སང་གི་གཉན་འདི། ངས་རྒྱ་མཚོ་བཞིན་དུ་འཁྱིལ། རྒྱ་རི་བོ་བཞིན་དུ་སྤུངས། དཔལ་ཉི་ཟླ་བཞིན་དུ་ཤར། སྡེ་སྐར་ཚོགས་བཞིན་དུ་བཀྲམ་པ་ལ། མ་ཨ་སོ་མོ་གཡང་གི་བུ་མོ་འདི། རང་བཞིན་གསེར་གྱི་ལྷ་ཁང་འདི་རྒྱ་ལ་ཤོར། མི་ཤི་ཕྱིར་གྱི་སྒོ་མོ་ལ་རྡོ་རྒྱག་པའི་སྐབས་སུ། ངའི་ལག་ན་བཟུང་བའི་རྒྱལ་དར་དཀར་པོ་གཡུ་གུ་འདི། བྱུང་ནས་ནག་པོའི་རྒྱ་ནས་བྱུང་། རྒྱ་ནག་པོའི་དར་མཛོད་ནང་ནས་བྱུང་། སྐད་ས་སྨུག་ཆུང་བྲིས་ལ་ཀི་ལྷོད་པ་དབུ་ནག་བོད་ལ་ལྷོད། དར་བ་སྐུ་རྒྱ་བོད་ལ་དར། ལྷ་བླ་ལོ་བཟང་པོ་གི་ཆོས་དར། གངས་དཔལ་ལོ་བཟང་པོ་གི་ཁྲི་དར། མ་སོ་ལོ་བཟང་པོ་གི་གནས་དར། རྟ་ཅང་ཤེས་རྒྱུག་པའི་གི་མགྱོགས་དར་གྱི་དེ་སྔ་མ་བྱས་པ་ད་སེ་ཧྲུལ་པོ་ཡོད། དར་དཀར་པོ་གངས་རི་འདྲ་བ་འདི། ད་སྟོད་ལ་ཚེ་ལྷ་རྣམ་གསུམ་ཡོད། ཚེ་དང་བསོད་ནམས་འཕེལ་བའི་རྟེན་འབྲེལ་ཡིན། ད་སྐེད་ལ་ནོར་ལྷ་རིགས་བརྒྱད་ཡོད། རྒྱུ་ནོར་ལོངས་སྤྱོད་འཛོམས་པའི་རྟེན་འབྲེལ་ཡིན། ད་མཐའ་ལ་རྒྱ་ནག་ལྕགས་རི་ཡོད། སྐུ་སྲོག་ལྕགས་ལས་སྲ་བའི་རྟེན་འབྲེལ་ཡིན། ཕྱི་མི་འགྱུར་བཀྲ་ཤིས་རྟགས་བརྒྱད་ཡིན། ནང་མི་འགྱུར་དགོས་འདོད་ནོར་བུ་ཡིན། ཚེ་མི་ཉམས་རྡོ་རྗེའི་མདུད་པ་ཡིན། འདི་ཡར་ཧུད་དུ་ཨ་སྔན་གནམ་ལ་ཧུད་ན། གནམ་ཨ་སྔན་འདི་ལས་ཁ་རྒྱ་ཆེ། གཙང་ཉི་ཟླ་འདི་ལས་གཟི་མདངས་ཆེ། སྤྲིན་སྐར་ཚོགས་འདི་ལས་གྲངས་ཀ་མང་། ཕ་ཡུལ་དུ་དཀར་ཡག་གངས་ལ་ཧུད་ན། གངས་དཀར་ཡག་འདི་ལས་ཁ་རྒྱ་ཆེ། སེང་དཀར་མོ་འདི་ལས་ཡག་ཤས་ཆེ། མགོ་གཡུ་རལ་འདི་ལས་རྒྱན་ཤས་ཆེ། ཚུར་ཡུལ་དུ་ཁྲ་ཡག་རྫ་ལ་ཧུད་ན། རྫ་ཁྲ་ཡག་འདི་ལས་མཐོ་ཤས་ཆེ། འབྲོང་གྲི་སེ་འདི་ལས་རྒོད་ཤས་ཆེ། མགོ་རུ་ཤོག་འདི་ལས་རྣོ་ཤས་ཆེ། མ་ཡུལ་དུ་དྭངས་མོའི་ས་ལ་ཧུད་ན། ས་དྭངས་མོ་འདི་ལས་ཁ་རྒྱ་ཆེ། ཞིང་ཆུ་མ་འདི་ལས་བརྟན་ཤས་ཆེ། ནས་ཨ་འབྲུ་འདི་ལས་མཐུ་སྟོབས་ཆེ། ད་རྒྱ་རི་ལ་ཉི་མ་ཤར་འདྲ། འདན་རི་ལ་ཟླ་བ་ཚེས་འདྲ། མཁའ་མི་འགྱུར་དངུལ་དཀར་གྲུ་བཞི་ནང་། མཐའ་ཤིང་གཡུ་འབྲུག་ཡན་ཆད་ཡོད། མཐའ་ལྷ་མི་ལྷ་རང་ཁོ་ཁོ། མ་སོ་མོ་སྨད་གནས་ར་ནང་། ཟས་ནོར་ལོངས་སྤྱོད་འཛོམས་པར་ཤོག་ཅི་བསམ་ཡིད་བཞིན་འགྲུབ་པར་ཤོག་སྨོན་ལམ་གྱི་ས་གཞི་ཁྱབ་པར་ཤོག་ད་ཕོ་བོ་སྤུན་ཀ་གི་མེ་ཏོག་ར་བ་ན། ལྕང་ཤུག་དམར་པོའི་རྩེ་རུ་འཁྲབ་ས། ལྷ་བྱ་ཁུ་བྱུག་སྐད་དྲུག་འགྱུར་ཐོས་ས། བདེ་སྐྱིད་སྣང་བ་ས་སྟེང་ལ་ཁྱབ་པའི་སྐབས་འདི་ལ། སྟེང་གི་ལྷ་ཆེན་ཚངས་པ་གདོང་བཞི་མན་ཆད། འོག་གི་ཀླུ་རྒྱལ་གཙུག་ན་དགའ་བོ་ཡན་ཆད། བར་གྱི་གཉན་ཆེན་ཨ་འོ་གན་ཚོ་ཚུན་ཆད། ཕྱི་གསེར་ལུས་ཀྱི་རི་བཞི། ནང་རིན་པོ་ཆེ་བའི་མཚོ་གདན་ལ་མནན་པའི་ཡུལ་ལྷ་གཞི་བདག་རྣམ་པས། རང་ང་དང་ཕྲག་དོག་མི་འཛིན་པའི་སྒོ་ནས། ས་ཆེན་རིན་ཆེན་གདུང་བརྒྱུད་ནས། ང་མི་ཆུང་བཀྲ་ཤིས་ལྷ་དར་གྱི་ཚེས་གཅིག་ལ་ན་བཀྲ་ཤིས། ཚེས་གཉིས་ལ་ན་དོན་འགྲུབ། ཚེས་གསུམ་ལ་ན་ཕུན་སུམ་ཚོགས། ཁ་ག་བཤད་ལ་བཀྲ་ཤིས། ལག་ག་གང་ལ་གཡང་ཆགས། རྡོ་ག་རྫི་ལ་རྩ་ཤེས། ད་གཡའ་རི་དར་དཀར་ཤར་འདྲ། ལུག་གཡང་དཀར་རྫ་ལ་སྐྱེས་འདྲ། བ་དཀར་པོ་སྤྲིན་ཚོགས་འཕུར་འདྲ། གཡུ་རི་དར་སྨུག་ཤར་འདྲ། འབྲུ་ཨ་ཟེ་སྤང་ལ་རྒྱག་འདྲ། མ་མཁའ་འགྲོའི་བྲོ་ར་འཁྲབ་ས་འདི་ལ། ད་འཇིག་རྟེན་སྲིད་པ་ནི་ལས་ཀྱིས་སྲིད། དེ་རིང་ཁྲ་མོའི་གནས་ལ་འཛོམས། དགེ་ཞིང་བཀྲ་ཤིས་པར་གྱུར་ཅིག་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་63་གྱི་བཀྲ་ཤིས་ཤོག་མཐའ་དག་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་གདེངས་ཀ་ནོར་བུ་འབར་བའི་འོད་ཀྱིས་ནི། ས་འོག་མུན་པའི་མཚོ་ལམ་འཇག་བྱེད་ཅིང་། སྟེང་སྟོང་ལ་ར་ཀ་མཐུ་སྟོབས་བསམ་མི་ཁྱབ། ཀླུ་རྒྱལ་ཁོ་ཚོ་རྒྱལ་པོའི་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ནམ་མཁའ་ཀུན་བདེ་སྐྱིད་ཤར། ས་གི་ཆ་ཅི་བསམ་པའི་ལས་དང་དཀར་པོ་རེ་ཆོས་བཞིན་དུ་འགྲུབ། འགྲོ་འགྲོ་འགྲོ་འགྲོ།